བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139་བོད་ཟླ་10པའི་ཚེས་23དང་ཕྱི་ལོ་2012་ཟླ་བ་12པའི་ཚེས་6་རེས་གཟའ་ཕུར་བུའི་གསར་འགྱུར་ལེ་ཚན་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཁ་སང་མོན་གྷོ་འདོད་རྒུ་གླིང་གདན་ས་དགའ་ལྡན་དུ་ཉིན་མཐའ་མའི་ཆོས་འབྲེལ་སྐབས་མདོ་ལུགས་ཀྱི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་འདུག་ད་རིང་ནས་༸གོང་ས་མཆོག་དཔལ་ལྡན་འབྲས་སྤུངས་སུ་ཆིབས་བསྒྱུར་གྱིས་ཚེས་13བར་བྱང་ཆུབ་ལམ་རིམ་ཆེན་མོའི་ཁྲིད་ཆེན་ཁག་གི་བཀའ་ཆོས་མུ་མཐུད་གནང་རྒྱུ་ཡིན་པ་དང་། དེའི་འཕྲོས་རྣམས་ལོ་རྗེས་མར་གདན་ས་སེ་ར་ཆོས་སྒར་དུ་བསྩལ་རྒྱུ་རེད་འདུག་འདི་གའི་ཆེད་གཉེར་གསར་འགོད་པ་བློ་བཟང་ཚེ་རིང་ལགས་ཀྱིས་དགའ་ལྡན་བྱང་རྩེ་གྲྭ་ཚང་གི་མཁན་པོ་བློ་བཟང་ཆོས་ཉིད་ལགས་སུ་བཅར་འདྲི་བྱས་པར་ཁོང་གིས་གསུངས་དོན། ད་ལྟ་སྐྱབས་མགོན་རིན་པོ་ཆེ་ད་ལྟའི་ཆིབས་བསྒྱུར་གནང་རྗེས་ཞག་པོ་དྲུག་བདུན་གྱི་རིང་གསུང་ཆོས་གནང་བ་དེ་ལ་ཡ་ད་པིན་གར་སོང་རེད། ད་མ་གཅིག་སྒོ་ནས་ཞུས་པ་ཡིན་ན། ཐོག་མར་གར་སོང་ད་འདི་ཞབས་སོར་འཁོད་པ་ཙམ་འདི་བཞུགས་པ་ཙམ་གྱིས་ཨ་ལེ་པས་ང་ཚོ་གཅིག་བསོད་ནམས་ཆེན་པོ་ཟེར་གཅིག་ཚོགས་རླབས་པོ་ཆེ་བསགས་རྒྱུ་རག་སོང་བསམ་གྱི་ནས་ཨ་ནི་དགའ་ཚོར་ཡོད། གང་ཡིན་ཟེར་ན་ད་ལྟ་རྗེ་བཙུན་བྱམས་པ་མགོན་པོ་མངོན་རྟོགས་རྒྱན་ལ་གསུངས་པ་ནང་བཞིན་བྱང་ཆུབ་དང་ནི་རྟེན་མཆོག་གཉིས་ཟེར་རྟེན་བྱང་སེམས་གོང་ལ་བ་གང་དུ་བཞུགས་པའི་ས་ཕྱོགས་ཕྱག་བྱ་བའི་མཆོད་རྟེན་སུ་གྱུར་པ་གསུངས་པ་ནང་བཞིན་བྱས་ནས་ཨ་ནི་གོང་ས་མཆོག་འདིར་བཞུགས་པ་དེ་གནས་ཀྱི་བྱིན་རླབས་དང་གར་བྱས་ནས་ད་དེ་འདྲ་བྱས་ནས་ཨ་ནི་དཔེ་མི་སྲིད་བསོད་ནམས་ཆེན་པོ་བྱུང་བསམ་པ་ཅིག་ཡོད། དེ་ནས་ཞག་པོ་དྲུག་བདུན་གྱི་རིང་གསུང་ཆོས་གནང་བ་རེད། གསུང་ཆོས་གནང་བ་དེ་ཡང་སྤྱིར་བཏང་ལམ་རིམ་ཁྲིད་མཁན་ཡིན་ན་ལ་ཁྲིད་སྟངས་དེ་ལ་ཡ་གཅིག་གར་སོང་རེད། སོ་སོ་ཉམས་མྱོང་དང་འཁྲིལ་ནས་ཁྲིད་སྟངས་གཅིག་དང་ཡང་མ་ཡིན་པ་ཁོ་རང་དཔེ་ཆའི་ཡིག་ཐོག་ཁོ་རང་ཐོག་ནས་ཁྲིད་སྟངས་གཅིག་ཡོད་རེད། ཨ་ནི་གོང་ས་མཆོག་གི་ཁྲིད་སྟངས་དེ་ནི་ད་གོང་ས་མཆོག་གིས་རང་ཉིད་ཀྱི་ཉམས་ལེན་གནང་བྱས་ནས་ཉམས་མྱོང་དང་འཁྲིལ་ནས་ཁྲིད་པ་ཡིན་ཙང་གཅིག་གར་སོང་གསུང་ཆོས་ཉན་མཁན་ཚོ་ལ་ཡིན་ན་ཏན་ཏན་གཞན་དང་མ་འདྲ་བའི་ཏན་ཏན་ཕན་ཐོགས་བྱུང་བ་རེད་བསམ་གྱི་འདུག་དེ་ཡིན་ཙང་ཨ་ནི་གཅིག་ང་རང་ཡིན་ན་གཅིག་སོ་སོ་གི་གཅིག་གར་སོང་རེད། ཉམས་མྱོང་ལྟར་ལྟ་བ་ཡིན་ན་གཞན་དང་གཅིག་གོ་བ་ལེན་སྟངས་སོར་དོན་གོ་གཅིག་དམིགས་བསལ་གྱི་གཅིག་ཨ་ནི་དཔེ་ཁྱད་པར་ཅིག་ཡོང་གི་འདུག་བསམ་གྱི་འདུག་སོ་སོ་ཉམས་མྱོང་དང་འཁྲིལ་གནང་བ་ཡིན་ཙང་། ཨ་ནི་ད་ག་ཚོད་ད་གོང་ས་མཆོག་ད་དགུང་ལོ་འདི་འདྲ་ཅིག་ཕེབས་ཚར་ཅིག་ད་དགུང་ལོ་ཆེན་པོ་ད་འདི་འདྲ་ཅིག་ཕེབས་ཚར་ད་ཡིན་ན་སྐུ་ངལ་འཛེམས་མེད་ལ་ཡ། ཨ་ནི་འདི་འདྲ་ཅིག་ད་ལམ་རིམ་གསུང་ཆོས་གནང་བྱས་ནས་ད་གནང་དགོས་ཀྱི་དགོས་པ་རྒྱུ་མཚན་སོར་དེ་གང་ལྟར་ད་ལམ་གསུང་ཆོས་གནང་ས་ཚོ་གི་ཅིག་ཉམས་ལེན་གནང་ཡ་ཆེད་དུ། གཙོ་སྐུ་ངལ་དེ་འདྲ་སྐྱོན་ཡ་དེ་ཅིག་ཉམས་ལེན་གནང་ཡ་ཆེད་དུ་རེད། དེ་ཡིན་ཙང་ཨ་ནི་ཅིག་གང་གི་གསུང་ཆོས་ཞུ་བའི་གང་ཟག་གི་ད་སོ་སོ་ཁ་སང་ཁ་ཉིན་བཀའ་སློབ་གནང་བ་ནང་བཞིན་བྱས་ནས་གང་ཐུབ་ཅི་ཐུབ་ཀྱིས་ནི་དཔེ་སོ་སོ་ཧུར་ཐག་པར་ཐག་བྱེད་རོགས་ཞུ་ཡ་ཅིག་དང་། ཨ་ནི་ད་ད་ལྟ་དེ་འདྲའི་གསུང་ཆོས་ཞུས་པ་དེ་དེ་འདྲའི་དགེ་བའི་རྩ་བ་དེ་ད་ཅིག་ད་ཁ་སང་དེ་རིང་བོད་ལ་ཡ་ཅིག་ཨ་ནི་རང་ལུས་མེར་སྲེག་བཏང་ཡ་བའི་ལས་འགུལ་མང་པོ་སྤེལ་གྱི་ཡོད་རེད། ཡིན་ན་བོད་དོན་བདེན་མཐའ་གསལ་གྱི་ཆེད་དུ་དེ་འདྲ་གནང་གི་ཡོད་རེད། དེ་ཡིན་ན་ཡང་དེ་རྐྱེན་གཅིག་རེད། དེ་འདྲ་གསལ་ཅིག་ཕན་ཐོགས་ཡོང་གི་རེད། དེ་དང་ཕྱོགས་གཅིག་ཏུ་ང་ཚོ་ངོས་ནས་བསོད་ནམས་བསགས་དགོས་ཀྱི་ཡོད་རེད། དེ་ཡིན་ཙང་ད་ལྟ་གོང་ས་མཆོག་དེ་འདྲའི་བཀའ་སློབ་གསུང་ཆོས་གནང་། ཨ་ནི་ང་ཚོ་གསུང་ཆོས་ཞུས་བྱས་ནས་སློབ་མ་ཚོ་ངོས་ནས་ཡིན་ནའང་སོ་སོ་གང་ཐུབ་ཅི་ཐུབ་ཀྱིས་ཉམས་ལེན་བྱས་པ་ཡིན་ན་དེ་འདྲའི་བསོད་ནམས་དེ་ཨ་ནི་བོད་ཀྱི་བདེན་མཐའ་གསལ་ལ་ཡ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་ཡ་ཞིག་དང་། ཨ་ནི་མ་ངོས་ནས་དེ་འདྲའི་སྨོན་ལམ་སྐྱོན་རོགས་བྱེད་ཟེར་བྱས་ནས་ཞུ་རྒྱུ་ཡིན། ད་སྤྱི་ཡོངས་དེ་མཛད་འཕྲིན་གར་སོགས་ཅི་བྱས་ན་ད་ལྟ་དེ་སྤྱི་བཏང་གཙོ་བོ་དེ་ནི་ད་གསུང་ཆོས་གྲ་སྒྲིག་ཚོགས་ཆུང་གིས་གནང་བ་རེད། དེ་ཙང་ཨ་ནི་གནང་ས་ས་ཆ་དེ་བྱས་པ་ཡིན་ན་ད་དེ་དགའ་ལྡན་གནང་དུས་དགའ་ལྡན་བྱང་རྩེ་གྲྭ་ཚང་དང་འབྲས་སྤུངས་གནང་དུས་ཨ་ནི་བློ་གསལ་གླིང་བྱས་སེ་ར་ལོ་རྗེས་མ་ལ་ཡ་ཨ་ནི་སེ་ར་བྱེས་ལ་གནང་ཡ་དེ་འདྲའི་ཐུགས་གཏན་འཁེལ་བ་ཡིན་ས་རེད། དེ་གྲ་སྒྲིག་ཚོགས་ཆུང་ངོས་ནས་ད་ནི་གྲྭ་ཚང་ངོས་ནས་བྱས་ན་ཧུར་ཐག་ག་ཚོད་གང་ག་དཔེ་གང་ཕྱར་གྲུ་མཉམ་འདེགས་བྱས་བྱས་ནས་དཔེ་མི་སྲིད་གྲ་སྒྲིག་དེ་ཚོ་ཡག་པོ་ཞེ་པོ་བྱུང་དང་ཨ་ནི་དེ་ལབ་རྒྱུ་ལེན་རྒྱུ་དང་རྙོག་དྲ་དང་དེ་འདྲ་གང་བྱུང་ག་གས་མ་བྱུང་བྱས་ནས་དཔེ་མི་སྲིད་ཡག་པོ་བྱུང་སོང་བསམ་པའི་བཀྲ་ཤིས་ལོ་ལེགས་བྱུང་སོང་བསམ་པ་ཅིག་དེ་འདྲ་ཅིག་ཡིན་ལ། དེ་རིང་བྱས་སང་ཉིན་ཞོགས་ཀས་སྐྱབས་མགོན་རིན་པོ་ཆེ་ཡར་ཆིབས་བསྒྱུར་འབྲས་སྤུངས་ལ་ཡར་ཆིབས་བསྒྱུར་གནང་དགོས་ས་རེད། ཞུ་ཆུ་ཚོད་ཚོད་8པ་ཙམ་ཆིབས་བསྒྱུར་གནང་དགོས་ས་རེད། དེ་ནས་ཆིབས་བསྒྱུར་གནང་བྱས་ན་སང་ཉིན་ནས་ཡ་གི་འབྲས་སྤུངས་ལ་ཡར་ཉི་མ་བདུན་རིང་ག་གསུང་ཆོས་གནང་ཡ་དེ་རེད་ཤག་ལ། མཐའ་མ་དེར་སྐུ་ཚེ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་ཐུགས་ཀྱི་བཞེད་དགོངས་དང་བསྐལ་པའི་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ་རྒྱུ་དེ་ཡིན། ད་དེར་དེ་དགའ་ལྡན་ལ་ཡ་ད་ག་ཚོད་རེད། ཉི་མ་ག་ཚོད་ཉི་མ་དྲུག་རེད་པས། ཆོས་འབྲེལ་ཉི་མ་དྲུག་རེད་པ། ད་ཆོས་འབྲེལ་ཉི་མ་དྲུག་དེ་གྲུབ་བྱས། ཨ་ནི་གྲ་འགྲིག་པོ་ཡག་པོ་ཞེ་དྲག་བྱུང་། ཨ་ནི་དེ་ཤར་རྩེ་གྲྭ་ཚང་རེད། ཨ་ནི་བྱང་རྩེ་གྲྭ་ཚང་རེད། ཀྱང་ཚང་མ་ལོག་ནས་ངོས་ནས་ཅིག་དང་དོད་ཁུར་བླངས་བྱས་ཚང་མས་ཨ་ནི་ཞེ་དྲག་གཟབ་གཟབ་གནང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དགེ་འདུན་ཚོགས་མང་ཚོ་ཡིས་དེ་ནི་ཚང་མས་དཔེ་ཅིག་ཤིན་ཚ་བ་བྱས་ཆོས་ཐུན་དགོད་བྲོ་རིང་པོ་ཅིག་རེད། རེད་དེ་ནི་ཅིག་ཚང་མ་ལོག་པས་ག་སོར་པའི་དང་ཀྲུང་ཀྲུང་བྱས་ནས་ད་གསན་ཞུ་ཡ་རོ་ཡག་ཤག་འདུག་ནི་དགའ་ཤག་བྱུང་། ཨ་ནི་ཐུགས་རྗེ་ཆེ། ད་ཡང་སང་ཉིན་ནས་གནས་སྤོས་པ་མ་གཏོགས་ད་མུ་མཐུད་ནས་ཚ་བ་མྱང་དགོས་རེད། ད་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཡང་ཁ་སང་མོན་གྷོ་འདོད་རྒུ་གླིང་བོད་མི་གཞིས་ཆགས་སུ་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཆེད་དུ་མཆོད་འབུལ་དང་མར་མེ་ཁྲོམ་སྐོར་གནང་འདུག། བྱེ་བྲག་དང་། མེ་ཤུགས་འགྲོ་མ་སོང་ན་ཤུགས་ཆེ་རུ་ཆེ་རུ་འབར་བསྡད་པའི་གནས་སྟངས་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་འདྲ་བའི་མེ་སྲེག་གནས་སྟངས་འདིའི་འོག་ནས་རྒྱལ་གཅེས་དཔའ་བོ་དཔའ་མོ་ ང་རང་ཚོ་ལ་ད་ལྟ་དངོས་ར་འཕྲོད་བསྡད་པའི་གི་རྩ་བའི། མདོ་དབུས་ཁམས་གསུམ་བོད་ས་ཡོངས་རྫོགས་ལ་རྒྱ་ནག་གིས་དགོན་སྡེ་2000་ལྷག་ཙམ་ཞིག་གཏོར་བཤིག་བཏང་བ་དང་། བོད་རིགས་སྤུན་ཟླ་ཉིས་ཁྲི་ཉིས་འབུམ་ས་ཡ་གཉིས་མ་ཟིན་ཙམ་ཞིག་དམར་གསོད་བཏང་བ་དང་། དེ་འདྲའི་གི་ཛ་དྲག་པའི་གནས་སྟངས་གཅིག་བྱུང་བ་རེད། དེའི་རྗེས་ལ། བྱུང་ཚུལ་སྲིད་བྱུས་གུ་ཡངས་ཡིན་པའི་རྣམ་པ་འདྲ་ཅིག་སྟོན་པའི་སྡེ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འཚེ་བ་སྤངས་བྱས་འཚེ་བ་མེད་པའི་ལས་ལ་དཔེ་བརྩོན་ནས་འབད་བརྩོན་བྱེད་བསྡད་མཁན་གྱི་སྡེ་ཆེན་པོ་དེ་འདྲས་ཅིག་གིས་འཚེ་བའི་ལས་འཇུག་གི་ཡོད་ན་དེ་འཇུག་དགོས་པ་དེ་སུས་བཟོས་པ་རེད། ཟླ་བ་11་པའི་ཚེས་25་ཉིན་ཨ་རིས་གཙོས་པའི་ཕྱི་རྒྱལ་ཁག་ལ་ཡོད་པའི་རྒྱ་རིགས་མང་གཙོ་དོན་གཉེར་བའི་ཚོགས་པ་ཁག་ཅིག་ཐུན་མོང་གིས་སྣེ་ཁྲིད་ནས། བོད་ནང་རང་ལུས་མེར་སྲེག་གི་དོན་རྐྱེན་མུ་མཐུད་ཐོན་བཞིན་པར་དམིགས་ཏེ། དྲ་རྒྱ་ཐོག་དང་དེ་བཞིན་རྒྱལ་ཁབ་ཁག་གི་གྲོས་ཚོགས་འཐུས་མི་དང་གཞུང་གི་འགོ་ཁྲིད། འགྲོ་བ་མིའི་ཐོབ་ཐང་ཚོགས་པ། རྒྱལ་ཁབ་སོ་སོའི་གསར་འགོད་པ། ཡོ་རོབ་སྤྱི་མཐུན་ཚོགས་པ། མཉམ་འབྲེལ་རྒྱལ་ཚོགས་བཅས་ལ་ཕུལ་བའི་འབོད་སྐུལ་གྱི་ཞུ་ཡིག་ལ་འཛམ་གླིང་ས་གནས་གང་སར་ཡོད་པའི་རྒྱ་རིགས་ཚོགས་པ་ཁག་60་རྒྱབ་སྐྱོར་དག་གིས་ས་རྟགས་བཀོད་གནང་འདུག། བོད་མིའི་སྐུ་ཚབ་ནས་དཀྱིལ་ཤར་ཡུལ་གྲུའི་ཁ་ཆེའི་རྒྱལ་ཁབ་ཁ་ཏར་གྱི་རྒྱལ་ས་དོ་ཧའི་ནང་འཚོགས་བཞིན་པའི་གོ་ལའི་གནམ་གཤིས་འགྱུར་ལྡོག་གི་རྒྱལ་སྤྱིའི་ལྷན་ཚོགས་སུ་མཉམ་ཞུགས་ཡང་གནང་ཡོད་པ་རེད། ལྷན་ཚོགས་དེར་རྒྱལ་ཁབ་འདྲ་མིན་གྱི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པའི་སྐུ་ཚབ་ཕེབས་ཡོད་པ་རེད་འདུག། ཕྱི་དྲིལ་ཁོར་ཡུག་ཚན་པའི་འགན་འཛིན་བསྟན་འཛིན་ནོར་བུ་ལགས་དང་བུད་མེད་ལྷན་ཚོགས་ཀྱི་ཉམས་ཞིབ་པ་བསྟན་འཛིན་ཆོས་སྒྲོན་ལགས་རྣམ་གཉིས་ཀྱིས་ལྷན་ཚོགས་སུ་དེང་སྐབས་རྒྱ་ནག་གཞུང་གི་སྲིད་བྱུས་འོག་མཐོ་སྒང་བོད་ཀྱི་ཁོར་ཡུག་ལ་ཉེན་ཚབས་བཟོ་བཞིན་པ་དང་། ལྷག་པར་དུ་བོད་ཀྱི་རྒྱུག་ཆུ་ཁག་གི་འདབས་སུ་ཆགས་པའི་རྒྱལ་ཁབ་ཀྱི་སྐུ་ཚབ་རྣམས་དང་འབྲེལ་བ་གོང་མཐོར་གཏོང་ཐབས་ཀྱི་འབད་བརྩོན་ཡང་གནང་བཞིན་པ་རེད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་འདིའི་ནང་ལོགས་ལ་རྒྱལ་ཁབ་ཕལ་ཆེར་190་ལྷག་ནས་ད་ལྟ་ཚོགས་བཅར་བ་དེ་འདྲ་ཕེབས་ཡོད་ས་རེད། དམིགས་བསལ་ད་ལྟ་འཐུས་མི་རྒྱལ་ཁབ་སོ་སོའི་འཐུས་མི་དེ་འདྲ་ཕེབས་ཤག། ཨ་ནི་འདིའི་ནང་ལོགས་ལ་ད་ལྟ་ང་ཚོའི་གི་ཐོག་ནས་གནད་འགག་ཆེ་ཤོས་ཤིག་དེ་མཐོང་སོང་། ད་ལྟ་བོད་ནང་ལོགས་ནས་མར་རྒྱུག་བཞིན་པའི་གཙང་པོ་དེ་ཚོ། ཨ་ནི་ཁྱིམ་མཚེས་རྒྱལ་ཁབ་ལ་མར་ག་ཚོད་ཅིག་ལ་མར་འགྲོ་གི་ཡོད་མེད། ཨ་ནི་ཁྱིམ་མཚེས་རྒྱལ་ཁབ་དེ་ཚོའི་གི་མི་མང་འཐུས་མི་ཡིན་ནའི་རེད། ཨ་ནི་ཁོང་ཚོའི་གི་ཚོགས་བཅར་བ་ཁོང་ཚོའི་མཉམ་དུ་འབྲེལ་བ་བྱས་ཤིང་། ད་ད་ལྟ་བར་དུ་ཞོགས་ཀས་ཁ་སང་དང་ད་ལྟ་རྩིས་བྱས་ང་ཚོ་ཁྱིམ་མཚེས་རྒྱལ་ཁབ་གསུམ་གྱི་འཐུས་མི་མཉམ་དུ་མཇལ་འཕྲད་བྱུང་སོང་། ཨ་ནི་དེ་མ་ཡིན་པ་ད་ལྟ་ང་ཚོའི་དམིགས་བསལ་དེ་རིང་འདི་རེད། ད་གིན་ཞོགས་ཀས་ང་ཚོ་རྒྱ་ནག་གི་ཁོང་ཚོ་ཕ་གིའི་གཏམ་བཤད་བགྲོ་གླེང་འདྲ་བོ་ཞིག་འདུག། འདི་ནང་མར་མཉམ་ཞུགས་བྱས། ཨ་ནི་མཉམ་ཞུགས་བྱས་རྗེས་ཨ་ནི་ངས་ཀྱི་དྲི་བ་ཅིག་དྲིས་ཡིན། ཁོང་ཚོས་འདིའི་ནང་ལོགས་ལ་ད་ལྟ་བར་དུ་རྒྱ་ནག་གི་བཤད་ཡ་བྱས་ན། ཨ་ནི་བོད་རང་ཁོང་ཚོས་དམིགས་བསལ་མིང་བཏོན་གྱི་མི་འདུག་སྟེ། ཡིན་ནའི་རྒྱ་ནག་རང་ནང་ལོགས་ལ་དངུལ་ག་ཚོད་ཞིག་རྒྱ་ནག་གཞུང་ནས་མར་བཙུགས་ཀྱི་ཡོད་མེད་དང་། ཨ་ནི་འདིའི་ནང་ལོགས་ཀྱི་དངུལ་འདི་གིས་ཨ་ནི་ཁོར་ཡུག་དོ་ཕོག་འགྲོ་ཡ་ལ་ག་ཚོད་རོགས་པ་བྱེད་ཀྱི་ཡོད་མེད། མི་མང་ལ་ག་ཚོད་ཕན་ཐོགས་ཀྱི་ཡོད་མེད། དེ་འདྲས་མར་ཤོད་དུས། ཨ་ནི་རྗེས་ལ་ངས་ཀྱི་དྲི་བ་དྲིས་ལན་ལ་ཕར་དྲི་བ་དྲིས་དུས་ཙམ་པ། གལ་སྲིད་ཁྱེད་རང་ཚོ་དངུལ་འདི་འདྲ་བཙུགས་པ་དེ་ཡག་པོ་རེད། ཡིན་ནའི་ས་གནས་མི་མང་ལ་དངོས་གནས་ཡག་མི་འདུག། ས་གནས་མི་མང་ལ་ཕན་ཐོགས་དང་ཐོགས་མི་འདུག། དེ་འདྲས་ལྟ་གི་ཡོད་ས་མ་རེད། གང་ཞིག་ལབ་ན་ང་ཚོ་ནས་བྱས་ན་བོད་ནང་ལ་ཡིན་ནའི་རེད། འབྲོག་པ་ཡིན་ནའི་རེད། རེད། ཡང་འདི་མ་ཡིན་པ་ཅིག་སོག་པོ་ནང་ལོགས་ཡིན་ནའི་རེད། ཤིན་ཅང་ནང་ལོགས་ཡིན་ནའི་རེད། འདི་ནང་ལོགས་ལ་མི་མང་དེ་ཚོ་ག་དུས་ཡིན། ག་དུས་ཡིན་ནའི་དེ་འདྲས་རོགས་ཅིག་ང་ཚོ་འདི་འདུག་འདུག། འདི་ག་འདྲས་ཡིན་ན་ཕར་འགྲེལ་བཤད་རྒྱབ་ཙམ་པ། ད་ཁོང་ཚོས་ཀྱི་ཟེར་བྱས་ན། ད་འདི་ང་ཚོས་གང་མགྱོགས་མགྱོགས་ང་ཚོས་ཀྱི་ལག་ལེན་བསྟར་ཡག་གི་འཆར་གཞི་ཡོད། དེ་འདྲས་རོགས་ཅིག་བཤད་ཀྱི་འདུག། ད་འདི་སྐད་བཤད་དུས་ང་རང་གི་བསམ་ཁོང་ཚོས་ག་དུས་ཡིན་ནའི་སྐད་ཆ་འདི་ལན་ཁ་ཐུག་མ་རྒྱབ་པ་བྱས་གཡོལ་ཡག་གི་ཐབས་ཤེས་རོགས་བཏང་གི་འདུག་བ། ཡིན་ནའི་ཕར་ཕྱོགས་ངོས་ནས་ཅིག་སྐྲག་སྣང་འདི་དམིགས་བསལ་བྱས་མ་སོང་། བརྒྱུད་ལམ་ཁག་གི་གནས་ཚུལ་ཐོན་གསལ་ལ། ཨ་རི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་མ་རི་ཡ་ཨོ་ཊི་རོ་མཆོག་གིས་བོད་ནང་གི་རང་ལུས་མེར་སྲེག་གི་གནད་དོན་ལ་བློ་འཚབ་ཆེན་པོ་ཡོད་པ་དང་། རྒྱ་ནག་གཞུང་ལ་གོང་ས་མཆོག་གམ་ཁོང་གི་སྐུ་ཚབ་དང་ལྷན་དུ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་འབྲེལ་མོལ་བྱེད་དགོས་པའི་སྐུལ་མ་ཡང་གནང་འདུག། ཁོ་མོས་རྒྱ་ནག་གཞུང་གི་དཔོན་རིགས་ཚོས་རང་ལུས་མེར་སྲེག་གི་དོན་རྐྱེན་ལ་སྔར་ལས་ལྷག་པའི་དྲག་གནོན་ཤུགས་ཆེ་བྱས་ཡོད་པ་མ་ཟད། གོང་ས་མཆོག་ལ་མཚན་སྨད་དང་བོད་ཀྱི་སྐད་ཡིག་དང་རང་ལུས་མེར་སྲེག་གཏོང་མཁན་ཚོར་མཐོང་ཆུང་ཁྱད་གསོད་ཀྱི་སྲིད་བྱུས་དེ་ཛ་དྲག་གི་གནས་སྟངས་ཇེ་སྡུག་ཏུ་བཏང་བ་སོགས་གསུངས་ཡོད་པའི་སྐོར་འཁོད་འདུག། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་གསར་འགྱུར་གྱི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139་བོད་ཟླ་10་པ་ཚེས་24་དང་། ཕྱི་ལོ་2012་ཕྱི་ཟླ་12་ཕྱི་ཚེས་7་རེས་གཟའ་པ་སངས། འབྱུང་འཕྲོད་ས་མེ། འཕྲོད་སྦྱོར་ངན་པས་རྒྱུན་ལྡན་གྱི་ཕྱག་ལས་གནང་བ་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམས་པར་ངན་པས་ཡིད་གཟབ་གནང་དགོས། ལྷག་པར་དུ་འདིའི་ཉིན་དམག་གི་གནམ་གོས་འཁེལ་ཡོད་པས་དམག་དྲང་བ་དང་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་རིགས་རྣམས་ངན་པས་འཛེམ་པ་གནང་ན་བཟང་བ་ཡོད། བོད་རྒྱལ་ལོ་2139་བོད་ཟླ་10་པ་ཚེས་25་དང་ཕྱི་ལོ་2012་ཕྱི་ཟླ་12་ཕྱི་ཚེས་8་རེས་གཟའ་སྤེན་པ། འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ངན་པ་མ་ཟད། འདིའི་ཉིན་ཞག་ངན་འཁེལ་བའི་བཅོས་ཐབས་སུ་སོ་སོའི་ནང་གི་སྒོའི་གཡས་སུ་གཡུང་དྲུང་དང་སྒོའི་གཡོན་དུ་ཉི་ཟླ་བྲི་བས་འདི་ཡི་ཞག་ངན་གྱི་ཉེས་པ་ཐུབ་པར་གསུངས་ཡོད། གཞན་ཡང་སྔ་དྲོའི་ཕྱག་ཚོད་9་དང་སྐར་མ་48་ནས་དགོང་དྲོའི་ཕྱག་ཚོད་7་དང་སྐར་མ་48་བར་བི་ཏི་ནུབ་བྱང་ནས་ཤར་ལྷོའི་ཕྱོགས་སུ་རྒྱུ་བཞིན་ཡོད་པས་དུས་ཡུན་འདི་ཡི་ནང་ནད་པ་གཏར་སྲེག་བརྒྱབ་པ་སོགས་ལ་ངན་པས་དེ་དོན་ཡིད་གཟབ་གནང་དགོས། འོན་ཀྱང་འདི་ཡི་ཉིན་རྗེ་ཙོང་ཁ་པ་ཆེན་པོའི་བློ་བཟང་གྲགས་པ་མཆོག་དགའ་ལྡན་ཡིད་དགའ་ཆོས་འཛིན་དུ་བདེ་བར་གཤེགས་པའི་རྗེས་སུ་དྲན་པའི་དུས་དྲན་ཡིན་ཞིང་། དམངས་ཁྲོད་དུ་དགའ་ལྡན་ལྔ་མཆོད་ཅེས་མཆོད་མེ་གང་མང་ཕུལ་བ་དང་མཆོད་འབུལ་རྒྱ་ཆེ་གནང་སྲོལ་ཡོད།